རོ། ད་དེ་ནས་མར་འགྲོ་ནས། རོ། དེ་ནས་མར་འགྲོ་ནས། ཆོས་སྐྱིད། སྤྱི་བཏང་གི་ཆོས་སྐྱིད་ལ་ཨ་ནི་གོ་སྐབས་སྤྲད། རོ། ངས་དངོས་གནས་ཁོ་ར་དྲང་པོ་ཞིག་ཡིན་ད། རོ་ཡ། ང་དངོས་གནས་ཁོ་ར་དྲང་པོ་ཞིག་ཡིན། གོ་སྐབས་སྤྲད་ནས་ཡིན་ནས་སྤྱི་བཏང་གི་མེན་ཧན་ཌལ་ལབ་ཡི་འདུག་ཨ། མའིག་འཕྲོག་སྟངས་དེ་ཡག་པོ་འཕྲོག་མ་སོང་། སུ་ཡིན་ན་ཡང་ཨི་གོ་ཡོད་རེད། མི་སྟོབས་ན་དེ་འདྲས་ཅིག་ག་ལ་ཨ་ནི་ཅིག་མོ་ལ་མ་བཤད་ལབ་ནས་མོ་རང་ཚོད་ཟིན་མ་སོང་དང་པོ། ད་བཤད་མ་བཤད་ལབ་དུས་ཙམ་པ་ལ་སྐད་ཆ་ཅིག་བཤད་ནས་ཨ་ནི་བཟང་སྤྱོད་དང་འགལ་བའི་ཐོག་ནས་ཨ་ནི་བུད་མེད་ཚོགས་པའི་གི་སྡིངས་ཆ་ཅིག་ག་ལ་འདི་དབུས་བུད་མེད་ཀྱི་སྡིངས་ཆ་ཅིག་ག་ལ། རོ། ནིའུ་ཡོག་བུད་མེད་ཀྱི་སྡིངས་ཆ་མ་རེད་ད། དབུས་བུད་མེད་ཀྱི་སྡིངས་ཆ། ག་ཅི་ལབ་ན་དབུས་བུད་མེད་ཀྱི་ད་ལྟ་དེ་གོ་སྒྲིག་བྱེད་དུས་དབུས་བུད་མེད་ཀྱི་སྡིངས་ཆ་ག་ལ་ཨ་ནི་སྤྲང་པོ་ལབ་ཡ་དང་། ཨ་ནི་ཁྱོད་ཨ་ཕའི་རོ་ལབ་ཡ་དང་། རོ། དེ་འདྲའི་གི་ཚིག་རྩུབ་པོ། བུད་མེད་ཅིག་གིས་ང་ལ་ཐོབ་ཐང་དགོས་ཡོད་ལབ་མཁན་བུད་མེད་ཅིག་གིས་སོ་སོ་གི་སྤྱོད་པ་དེ་འདྲས་ཅིག་མ་གཏོགས་མེད་ན། ཨ་ནི་དབུས་བུད་མེད་དང་། བུད་མེད་ལྷན་ཚོགས་ཀྱིས་རྒྱབ་སྐྱོར་བྱེད་ཐུབ་ས་རེད་པས། རོ། རྒྱབ་སྐྱོར་བྱེད་ཐུབ་ས་རེད་པས། དྲི་བ་འདིར། རོ། མོ་རང་ལ་གནད་དོན་བྱུང་ཡོད་མེད་ལ་མ་བལྟས་པ་བྱས། རོ། གནད་དོན་བྱུང་ཡོད་ན་འདྲ་བྱུང་མེད་ན་འདྲ། དང་པོ། ང་ཚོས་ཀྱི་མི་དེ་གི་སྤྱོད་པ་འཁྱེར་སྟངས་དང་མི་དེ་གི་སྐད་བཤད་སྟངས་དང་མི་དེ་ལ་ནོར་འཁྲུལ་འདུག་མི་འདུག་ཕར་ཕྱོགས་མི་ལ་མཛུབ་གུ་མ་བཙུགས་སྔོན་ལ་སོ་སོ་མི་ལ་ནོར་འཁྲུལ་འདུག་མི་འདུག་ལྟ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བ། འདི་ཡིན་དུས་ཙམ་པ་འདི་བཟང་སྤྱོད་དང་འགལ་སྐྱོ། མི་མང་གི་ལ་ངོ་ཚ་ཁྲེལ་སྣང་ཅི་ཡང་མེད་སྐྱོ། སྐྱེ་དམན་གཅིག་གིས་ག་རེ་ལབ་སྲིད་ཀྱི་རེད། རེད་བ། ག་རེ་ཡིན་ན་ལབ་སྲིད་ཀྱི་རེད། རེད་བ། སང་ཉིན་ཏོག་ཙམ་བསྡད་ན་བསྟན་འཛིན་ཡེ་ཤེས་མཉམ་དུ་ལ་ཡང་དེ་ཡིན་ལབ་སྲིད་ཀྱི་རེད་ད། ག་རེ་ཡིན་ན་ཡོང་སྲིད་ཀྱི་རེད། རེད་བ། ད་འདི་ལ་བུད་མེད་ལྷན་ཚོགས་ཀྱིས་རྒྱབ་སྐྱོར་བྱས་ཡིན་པས། ཨེན་ཇི་ཆོས་སྒྲོན་གྱིས་ཞེ་པོ་ཅིག་རྒྱབ་སྐྱོར་བྱེད་ཀྱི་ཡིན་ད་མང་པོ་ཅིག་ལབ་སོང་། སང་ཉིན་ལབ་སྲིད་ཀྱི་རེད་ད། དངོས་གནས་ལས། ཁྱོད་རང་ཚོ་དེ་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལ་བཤད་དེ་ངས་བསྟན་འཛིན་ཡེ་ཤེས་དང་གཏོར་མ་ཡེ་ཤེས་དང་མང་པོ་ཞེ་པོ་ཅིག་ལབ་ཀྱི་ཡོད་ས་རེད་སྙིང་རྗེ། གཏོར་མ་ལབ་ཡ་དེ་སྤྱི་བཏང་གི། ང་དགའ་གི་འདུག་ད། རོ། ཁྱོད་ཚོ་གཏོར་མ་ལབ་ན་གཏོར་མ་དེ་རྩ་ཆེན་པོ་ཞེ་པོ་རེད་ད། རོ། མི་ཤི་དུས་བེད་སྤྱོད་ཡོད་རེད། རོ། མི་ན་དུས་བེད་སྤྱོད་ཡོད་རེད། བླ་མ་ཆེན་པོ་ཅིག་ཕེབས་དུས་ཙམ་པ་ལ་ཡང་བེད་སྤྱོད་ཡོད་རེད། ལྷ་ལ་ཡར་ཕུལ་ན་ཡང་བེད་སྤྱོད་ཡོད་རེད། མཆོད་པ་ཅིག་བྱེད་དགོས་ན་ཡང་བེད་སྤྱོད་ཡོད་རེད། འདི་ཡིན་དུས་ཙམ་པ་ལ་ཁྱོད་རང་ཚོ་ང་ལ་ག་ཚོད་ལབ་པ་ར་ཅིག་ན་ངའི་བསོད་བདེ་བསོད་ནམས་འཕེལ་གོ་རེད་བསམ་གི་འདུག་གཏོར་མ་ལབ་པ་ར་ཅིག་ཡིན་ན་ང་དཔེ་དགའ་གི་འདུག་ད། རེད་བ། འདི་ཡིན་དུས་ཙམ་པ་འདི། ཆོས་མ་ཤེས་མཁན་ཡིན་ན་མགོ་ཚོས་མ་རེད། གཏོར་མ་ལབ་དུས་ཙམ་པ་ལ་སྡུག་ཅག་འདྲ་བོ་ཅིག་ཡིན་པ་འདྲ་བོ་ཅིག་ཤར་གི་འདུག་བ། རེད་བ། གཏོར་མ་ཡིན། ཨ་ནི་གླུད་ལབ་དུས་ཙམ་པ་ལ་སྡུག་ཅག་ཞེ་པོ་ཅིག་མེད་པའི་ཁོ་རང་མི་འདུག་གླུད་ལབ་དུས་ཙམ་པ་ལ་ཡང་ཁ་ཤས་ཀྱིས་སྡུག་ཅག་ཞེ་པོ་རེད། གླུད་ལ་ཡང་དཔེ་མང་པོ་ཡོད་རེད་བ། འདྲ་མ་འདྲ། རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་འདི་ང་ལབ་པ་ར་བྱས་ན་ངའི་བསོད་བདེ་བསོད་ནམས་འཕེལ་གྱི་འདུག་རེད་བ། འདི་ལབ་རོགས་བྱེད། མང་ལབ་རོགས་བྱེད། རེད་བ། ངེད་ཀྱིས་ཁྱོད་རང་གཏོར་མ་མཉམ་དུ་ལ་ངེད་ཀྱིས་ཁ་སང་པར་རྒྱག་ཡོད། ཕྱག་གསུམ་གྱི་གཏོར་མ་ཅིག་མཉམ་དུ་ལ་ངས་ཁྱོད་རང་ཚོ་ལ་པར་རྒྱག་ཡོད། ཨ་ནི་དེ་ཚོས་ད་འདོད་བསྡད་མ་ཚུགས་ན་ངས་ཁྱོད་ཚོ་ལ་60་མ་བཏང་ཡོང་། ད། ཆོས་སྐྱིད་འདྲ་བོ་ཅིག་ཡིན་ན་རེད་བ། ང་རང་གི་སེམས་པ་གཏིང་ལ་ཁ་སང་དེ་ལ་ཆོས་སྐྱིད་ནོར་འཁྲུལ་དཔེ་མང་པོ་བྱས། མི་ལ་ལག་པ་བརྐྱང་ཡ་དེ་ཕྱི་རྒྱལ་ལུང་པ་ལ་ག་རེ་ཡིན་ལབ་དགོས་རེད། ད་སུ་སུ་ལ། རོ། ལག་པ་བརྐྱང་དེ་འདྲས་བྱེད་ཡ་གི་ལོ་འགྲོ་ཚར་རོ། ལོ་20། 25་ནང་ལོགས་ལ་བྱེད་བསྡད་ཡ་དེ། ལོ་10། 11། 25་ནང་ལོགས་ལ་བྱེད་བསྡད་ཡ་གི་ལས་ཀ་འདི། ལོ་50་སླེབས་གྲབས་བྱེད་དུས་ཙམ་པ་ལ་བྱེད་དགོས་རེད་ད། ད་འདི་ལ་ག་ལབ་ཀྱི་རེད་ང་ཚོས། རོ། འདི་བྱེད་དུས་ཙམ་པ་ལ་འདི་ང་ཚོ་སྤྱི་ཚོགས་ཀྱི་ད་དངོས་གནས་ཁོ་རང་དེང་དུས་ཀྱི་ཨ་ནི་མི་འདི་ཚོ་ཚང་མ། འདི་ཡི་ནང་ནས་དམིགས་བསལ་གྱི་ཨ་ནི་ཆབ་སྲིད་སྒང་ལ་གསར་བ། ཨ་ནི་སྐྱེ་དམན་མང་པོ་ཞེ་པོ་ཅིག་རོ། ཆབ་སྲིད་སྒང་ལ་ཅིག་བཤད་ན་ཕར་ཞེ་པོ་ཅིག་སྒེར་ལ་ཁྲིད་ནས། ན་ཚ་ཚང་མ་སྒེར་ལ་ཞེ་པོ་ཅིག་ཁྲིད་འགྲོ་གི་འདུག་བ། འདི་ཡིན་དུས་ཙམ་པ་འདི་སྒེར་ལ་ཁྲིད་ཡས་འདི། སོ་སོ་གི་ང་ནི་མི་ལམ་སང་སྒེར་གྱི་སྐད་ཆ་བཤད་རོ། ཅིག་བཤད་ངས་སྤེན་པ་ཚེ་རིང་ལ་མང་པོ་ལབ་ཡ་དེ་སྤེན་པ་ཚེ་རིང་སྒེར་ལ་གང་དགོས་ཅིག་ཡོད་མ་རེད་བ། སྤེན་པ་ཚེ་རིང་ད་ལྟ་ང་ཚོ་སྲིད་སྐྱོང་རྐུབ་བཀྱག་སྒང་ལ་བསྡད་ཡོད་དུས་ཙམ་པ་ལ་འདི་ལ་འགྲིག་གི་མི་འདུག་ལབ་ནས་བཤད་དགོས་རོ། ང་ཚོ་བཤད་ཡ་གི་ཐོབ་ཐང་ཡོད་རོ། འདི་བཅའ་ཁྲིམས་ཁོ་རང་ནང་ལོགས་ནས་ང་ཚོ་ལ་ཐོབ་ཐང་སྨྲ་བརྗོད་རང་དབང་གི་ཐོབ་ཐང་སྤྲད་ཡོད་རོ། དམངས་གཙོ་གཞུང་ཅིག་ཞིག་ཡིན་པའི་ཆ་ནས་ང་ཚོ་ལ་ཐོབ་ཐང་ཡོད་རོ། འདི་ཡིན་དུས་ཙམ་པ་འདི་སྐད་ཆ་བཤད་དུས་ཙམ་པ་ལ་ཁྱོད་ག་རེ་བྱེད་ཡིན་པས། ཁྱོད་ག་རེ་བྱེད་ཡིན་པས། ངས་ག་རེ་བྱེད་ཡོད་དམ་མ་ཡོད་སྐད་ཤིག་མ་ཡིན། ང་ཁྱོད་ཚོ་ལ་འོས་ཤོག་སློང་ག་སླེབས་མ་སོང་། འདི་ཡིན་དུས་ཙམ་པ་ང་བྱེད་དགོས་ཡས་ཀྱི་གནད་དོན་ཅིག་ཆགས་ཀྱི་ཡོད་མ་རེད། ཡིན་ནའི་ང་དམངས་གཙོའི་རོ། སྨྲ་བརྗོད་རང་དབང་དང་དམངས་གཙོའི་གཞུང་ཅིག་ཡིན་དུས་ཙམ་པ་ལ་དམངས་གཙོ་གི་ང་ལ་ཐོབ་ཐང་ཅིག་ཡོད་དུས་ཙམ་པ་འདི་ཐོབ་ཐང་འདི་ནང་བཞིན་འགན་ཅིག་ཡོད་རེད། འགན་འདི་ངས་འཁྱེར་དགོས་རེད་ད། ང་རང་གི་མི་དོ་བདག་གི་འགན་ཅིག་ཡོད་རེད། འོ་འདི་ངས་འཁྱེར་དགོས་རེད། རོ། འགན་དེ་ཡང་སྤེན་པ་ཚེ་རིང་ལབ་ཡ་གཅིག་པོ་མ་རེད་ད། འདི་ནང་བཞིན་ང་རང་འགན་ཅིག་ཡོད་རེད། འདི་ང་རང་འགན་འདི་ངས་འཁྱེར་འགྲོ་དགོས་རེད། རོ། སྤེན་པ་ཚེ་རིང་འདི་ལས་ལྷག་ག་འགན་འཁྱེར་དགོས་རེད། གང་ཡིན་ཟེར་ན་མི་མང་གི་འོས་ཤོག་སློང་ནས་ཨ་ནི་ད་ཁས་ལེན་དམ་བཅའ་མང་པོ་བྱས་ཡོད་རེད། འདི་ཁས་ལེན་དམ་བཅའ་འདི་ག་ལ་བསྡད་ཀྱི་མི་འདུག་ལབ་ཡ་འདི་ང་ཡི་སྐད་ཆ་འདི་སྤྱི་བཏང་གི་བཤད་འདི་རེད་ད། གནད་དོན། སྤེན་པ་ཚེ་རིང་བཤད་ཡོང་དུས་ཙམ་པ་ལ། དངོས་གནས་ཁོ་རང་ཁ་མངར་མོ་མ་བཟོས་ན་རོ། ཆུ་ཁྱི་འདྲ་བོ་ཁ་ཚ་བོ་ཆགས་འགྲོ་ས་རེད། ཡང་སྡུག་རུས་ཉན་ཚེ་དོན་གྱི་འདུག་སེམས་པ་ནང་ལོགས་ལ་དངོས་གནས་ཁོ་རང་སྤྱི་བཏང་གི་ལས་ཀ་ཡག་པོ་བྱེད་ཀྱི་མི་འདུག་བསམ་བསམ་ཅིག་དང་། དངོས་གནས་ཁོ་རང་དཀའ་ལས་མི་མང་པོ་གིས་དཀའ་ལས་བརྒྱབ་བཞག་རྒྱུ་དེ་ཉི་མ་ཉི་མ་ལ་རེད་བ། ཨ་ནི་འཐུས་ཤོར་འགྲོ་གི་འདུག་བསམ་བསམ་འདྲ་བོ་ཅིག་གི་དེ་འདྲས་ཀྱི་ཚོར་བ་ཤུགས་ཆེན་པོ་ཞེ་པོ་སླེབས་ཀྱི་འདུག་རེད་བ། འདི་ཡིན་དུས་ཙམ་པ་ལ་ཁ་མངར་མོ་བཟོ་གི་ཡོད་ད། ཚིག་རྩུབ་པོ་མ་ཤོར་བའི་ཆེད་དུ། ད་ཆུ་ཁྱི་འདྲ་བོ་ཅིག་ཡིན་ན་རེད་བ། ང་རང་གི་བསམ་བློ་བཏང་སྟངས་རེད་ད། དགོངས་དག་ཆུ་ཁྱི་དེ་ངས་ཁྱོད་རང་ཚོ་ལ་གཅིག་སྟོན་དགོས་རེད་བ། མི་ཚང་མ་མི་ཚེ་ལ་ཨབ་ཡར་འགྲོ་ཡ་ཡོད། དེ་ནང་བཞིན་ཌའུན་ཕོལ་ཡོད་རེད་བ། ད་ཆུ་ཁྱི་གི་ད་ལྟ་གི་མི་ཚེ་ནང་ལོགས་ལ་རེད་བ་ཞེ་པོ་ཌའུན་ཕོལ་ཆགས་བསྡད་ཡོད། འདི་དངོས་ཡོད་གནས་སྟངས་རེད་ད། མི་ཡར་རླུང་དར་དུས་ཙམ་པ་ལ་ཡར་ཞེ་པོ་འགྲོ་ཡ་ཡོད་རེད་བ། མི་ཚང་མས་དགའ་བོ་བྱེད་ས་གི་གནད་དོན་ཅིག་ཆགས་སྲིད་ཆགས་བསྡད་ཡོད། དེ་ནས་མར་ཅིག་ཟག་ཡོང་དུས་མི་ཚང་མས་ཀྱི་འཐུས་ཤོར་རྒྱག་ས་ཅིག་དང་མི་ཚང་མས་ཀྱི་ཅིག་ཨ་ནི་སྡུག་རུས་ཉན་ཚད་ལ་ས་གི་གནད་དོན་ཅིག་ཆགས་ཡོད་རེད། འདི་ཡིན་དུས་ཙམ་པ་ལ་ང་ཚོ་འོ་འདི་ནང་ལོགས་ལ་མི་ཅིག་མར་ཟག་དུས་ཙམ་པ་ལ་འདི་ལ་ཡང་ལྟ་ཚུལ་མ་འདྲ་བ་ཅིག་དང་མི་འདི་ཡར་འགྲོ་དུས་ཙམ་པ་འདི་ལ་ལྟ་ཚུལ་མ་འདྲ་བ་འདི་རྩ་བ་ཉིད་ནས་བྱེད་རྒྱུ་མི་འདུག་རེད་བ། ང་རང་ཡིན་ན་འདི་མ་བྱེད་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། འདི་བྱས་ནས་ད་ལྟ་བར་དུ་ངས་ཆུ་ཁྱི་ལ་ལན་རྒྱག་གི་མེད། ང་ལ་ཅིག་སྡུག་རུས་ཉན་ཚད་གང་བྱུང་མང་བྱུང་ལབ་ན་རེད་བ། ངས་ཀྱི་ཡ་མེད་བཏང་ནས་བཞག་གི་ཡོད། ངས་ལན་རྒྱག་གི་མེད། ལན་མ་རྒྱག་ཡ་དེ་རྒྱུ་མཚན་ག་རེ་ལབ་ན་ང་ཆུ་ཁྱི་ལ་ཅིག་ག་ལབ་དགོས་རེད། གཏིང་ནས་ཞེ་པོ་ཅིག་ཡོད་བསྡད་རྒྱུ་འདྲ་བོ་ཅིག་དང་ཅིག་ང་མོ་ལ་ཞེ་པོ་ཅིག་སྣང་བ་འགྲོ་བསྡད་རྒྱུ་དེ་འདྲའི་རྩ་བ་ཉིད་ནས་མེད་ད། རེད་བ། སྤྱི་བཏང་གི་རེད་བ། ང་རང་རང་གི་མི་ཅིག་ཡིན་པའི་ཆ་ནས་ང་ལ་འདི་ཅིག་ཡོད་རེད། ང་རང་ལ་སྤྱོད་པ་ཅིག་ཡོད་རེད། ང་རང་ལ་ཀླད་པ་ཅིག་ཡོད་རེད་བ། ཀླད་པ་ཅིག་ཡོད་པ་ནང་བཞིན་འདི་ནང་བཞིན་གྱི་འདིའི་བསམ་བློ་བཏང་ནས་རེད་བ། མི་ཅིག་མར་ཟག་དུས་ཙམ་པ་ལ་ད་ཐུར་ལ་མར་འགྲོ་མཁན་ལ་ནི་འབུད་རྒྱག་བཏང་རོགས་དགོས་མ་རེད། ད་ཁོ་རང་ཁོ་རང་ཟག་འགྲོ་གི་རེད་སྙིང་རྗེ་རེད་བ། འདི་འབུད་རྒྱག་བཏང་རོགས་བྱེད་པ་ར་བྱས་ན་འདི་ལས་མང་ང་ཟག་ཡ་གི་ཉེན་ཁ་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་རེད་བ། ང་མི་ལ་ལ་ཡར་འགྲོ་མཁན་ལ་ཡར་འབུད་རྒྱག་བཏང་མཁན་དེ་ཡིན། རེད་བ། དེ་ཡིན་དུས་ཙམ་པ་ངས་ཆུ་ཁྱི་ལ་ལན་མ་རྒྱག་དེ་རྒྱུ་མཚན་དེ་གང་ཡིན་ཟེར་ན་དུས་ཚོད་གཅིག་ལ་ཚེ་རིང་འགྱུར་མེད་ཀྱི་གཞས་ཡིན་ན་འདྲ། མོ་རང་གི་དངོས་གནས་ཁོ་རང་གཞས་ཡག་པོ་བཏང་གི་རེད། རེད་བ། གཞས་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་གཞས་ཡག་པོ་བཏང་གི་རེད་ལབ་ན་ད་འདི་རེད། ག་ལབ་དགོས་རེད། གཞས་བཏང་མཁན་དང་པོ་བུ་མོ་དང་པོ་གྲས་དེ་འོ་དེ་ནང་ལོགས་ལ་ཚུད་བསྡད་ཡོད་རེད། ད་ཅིག་ང་ཚོ་ཅིག་པོབ་སི་ཊར་འདྲ་བོ་ལབ་ཡོད་རེད་བ། འོ་དེ་འདྲ་གི་ཅིག་ནང་ལ་ཚུད་བྱས་མོ་རང་གཞས་འདྲ་བོ་བཏང་བྱས་བྱེད་དུས་ཙམ་པ་ལ་མི་ཡི་གཞས་ལ་གཞས་བཏང་མཁན་ཞེ་དྲག་མེད་དུས་ཙམ་པ་མི་གིས་དེ་དུས་ཙམ་པ་ལ་ཅིག་ཨ་ནི་དགའ་བོ་འདྲ་བོ་ཅིག་བྱེད་ཀྱི་རེད། ད་ངས་འདི་སྟོན་གྱི་ཡིན་ད། དཔེར་ན་འདྲ་བོ་ཡིན་ན། If you're an international student who recently moved to Canada, then here's an app that you need to download. དཔེར་ན་ཚེ་འགྱུར་མེད་ཀྱི་གཞས་སྐད་གྲགས་ཆེན་པོ། ཡིན་ནའི་གཞས་དེ་ཚོ་ཚིག་དང་འབྲེལ་བ་ཡོད་མ་རེད་ད། དཔེར་ན་འདྲ་བོ་ཡིན་ན། གཞས་དེ་འདྲ་འདྲ་བོ་དང་ཨ་ནི་གཞས་ཁ་ཤས་ཅིག་ད་བཏང་ཡོད་ད། ཅིག་མི་འདུག་ཨེ། ང་ག་རེ་བྱེད་དགོས་རེད་ལབ་ཡ་འདྲ་བོ་དང་གཞས་དང་འདྲ་བྱས་ཨ་ནི་ཅིག་དེང་སང་བུ་ལ་བྱེད་རྒྱུ་འདུག་ལབ། སྤྱི་བཏང་གི་ཨ་ནི་དཔེར་ན་ཚེ་འགྱུར་མེད་ཀྱི་ཁུ་སིམ་སིམ་གྱི་མཚན་མོ་ལབ་ཡ་དང་འདི་ནང་བཞིན་གྱི་ཅིག་ང་ཚོ་བོད་པའི་གཞས་པ་གྲགས་ཅན་ཚེ་འགྱུར་མེད་དང་དེ་འདྲའི་མང་པོ་མཉམ་དུ་ལ་མོ་རང་གཞས་འཁྲབ་ཡོད་རེད་བ། གཞས་བཏང་ཡོད་རེད། གཞས་འཁྲབ་ཡོད་རེད། སྡིངས་ཆ་མཉམ་དུ་ལ་ཅིག་བྱས་ཡོད་རེད། དེ་དུས་ཙམ་པ་ལ་མོ་རང་ཏོག་ཙམ་ཅིག་ད་བཙན་བྱོལ་སྤྱི་ཚོགས་ནང་ལ་ཡར་འགྲོ་བསྡད་ཡས་ཀྱི་དུས་ཚོད་འདིར་རེད་བ། དེ་ནས་ཐོབ་རྒྱག་རྐུབ་རྒྱག་སླར་གང་སོང་ཆ་མེད་དུ་སོང་རེད། དེ་ནས་ཚུར་ཅིག་སླེབས་ཡོང་དུས་ཙམ་པ་ལ་ཨ་ནི་དེ་འདྲའི་འདྲ་བོ་ཅིག་ག་ལབ་དགོས་རེད། ད་སྤྱི་ཚོགས་ནང་ལོགས་ལ་ད་རེས་ཁ་སང་མི་གིས་ད་བེད་སྤྱོད་སུས་བྱེད་ན་ཡང་བྱེད་ཆོག་ཆོག་འདྲ་བོ་ཅིག་གནད་དོན་ཅིག་ཆགས་བསྡད་ཡོད་རེད་བ་ཡ། མོ་རང་ད་དྲང་པོ་བཤད་ན་དར་ནག་ཚོ་གིས་བེད་སྤྱོད་བྱེད། ལྷག་བསམ་གྱིས་བེད་སྤྱོད་བྱེད་སོང་བ། ཐུབ་བསྟན་ཐོགས་མེད་ཀྱིས་བེད་སྤྱོད་བྱེད་སོང་བ། དེ་ཡིན་དུས་ཙམ་པ་ལ་ད་མོ་རང་ལ་བེད་སྤྱོད་དེ་འདྲའི་གི་དངོས་གནས་ཁོ་རང་མང་པོ་བྱས་ཡོད་རེད་ད། རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་ད་མི་གཅིག་མར་ཞེ་པོ་ཅིག་ཟག་འགྲོ་དུས་ཙམ་པ་ལ་མོ་རང་ད་ཞེ་པོ་བྱེད་ཀྱི་ཡོད་བསམ་གྱི་ཡོད་ཀྱི་རེད། ཡིན་ནའི་ཡང་སྙིང་རྗེ། ད་ང་ཚོ་སྙིང་རྗེ་སྒོམ་དགོས་ཡ་དེ། མོ་རང་གིས་ག་རེ་བྱེད་མིན་ལ་མ་ལྟོས་པ་བྱས། ང་ཚོ་སྙིང་རྗེ་སྒོམ་དགོས་ཡ་ཅིག་དང་ཨ་ཙི་དེ་སེམས་པ་འཁྲུག་འདུག་བ་བསམ་བསམ་འདྲ་བོ་ཅིག་མི་འདུག་བས། དེ་འདྲའི་འདྲ་བོ་ཅིག་བྱེད་དགོས་ཡ་དེ་ངས་དཔེ་གལ་ཆེན་པོ་མཐོང་གི་འདུག་རོ་ཡ། ང་ཚོ་ཁོ་ཚོ་འདྲ་བོ་བྱེད་བཞག་ན་ཨ་ནི་ཅིག་ཆོས་ཅིག་མི་འདུག་བ། དྲང་པོ་ལབ་རོ་ཡ། ཆོས་སྐྱིད་འདྲ་བོ་ཅིག་ཨ་ནི་རང་ཤི་རྒྱག་པ་འདྲ་ཅིག་ཡིན་ན་ང་ཚོ་བོད་སྤྱི་པ་ལ་ག་རེ་ཕན་གི་རེད། རོ། མོ་རང་མོ་རང་ལ་ང་རང་ད་ཅི་བསམ་བློ་འཁོར་སྟངས་ང་རང་བསམ་བློ་དེ་འདྲ་འདྲ་བོ་ཅིག་ནམ་རྒྱུན་ནས་འཁོར་བསྡད་ཀྱི་ཡོད་ད། ཨ་ཙི་སྙིང་རྗེ། མོ་ག་རེ་མོ་ག་རེ་ལབ་པ་ར་ཅིག་ཡིན་ན། རོ། ག་རེ་མོ་ག་རེ་ལབ་པ་ར་ཅིག་ཡིན་ན་ཕ་མ་གཅིག་གི་སྤུ་གུ་རེད། རོ། ཕ་མ་དེ་ལ་ད་མོ་རང་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་དེའི་ནང་ནས་ཅིག་ད་རིང་ཁ་སང་ཆབ་སྲིད་ནང་ལོགས་ལ། སོ་ཤལ་མི་ཌི་ཡ་ལབ་ཀྱི་རེད་བ། སྤྱི་ཚོགས་དྲ་རྒྱ་འདི། ཕར་ལྟ་དུས་ཙམ་པ་ལ་ཁྱོད་རང་ཚོ་ངའི་སྐད་ཆ་བཤད་དུས་ཙམ་པ་སྤྱི་ཚོགས་ནང་ལོགས་ལ་ཕར་ཨེ་འདྲས་ལྟ་བསྡད་དུས་ཙམ་པ་ལ་དངོས་གནས་ཁོ་རང་སྡུག་བདེན་མདོག་ཁ་པོ་འདྲ་བོ་ཅིག་ཡོད་རེད་བ། ཡིན་ནའི་ང་ཚོའི་གི་ཁ་འདི་ནོར་ཡ་མེད་རྒྱུ། སྐད་ཆ་འདི་བཤད་དུས་ཙམ་པ་ལ་དངོས་གནས་ཁོ་རང་གནད་ལ་འཁེལ་བ། མི་ཚང་མ་གི་དུས་ཚོད་འཕྲོ་བརླག་མ་བཏང་ཡ་བསམ་བློ་མང་པོ་བརྒྱ་ཕྲག་མང་པོ་བཏང་དགོས་རེད་བ། དེ་འདྲས་ཡིན་དུས་ཙམ་པ་ལ་འདིའི་ནང་ནས་མི་ཁ་ཤས་ཀྱིས་སྡུག་ག་བྲིས་བསྡད་མཁན་འདྲ་བོ་དང་དེ་འདྲས་ཡོད་དུས་ཙམ་པ་ལ་ཅིག་དང་པོ་དེ་བ་ལ་ཕོག་པོ་ཞེ་པོ་ཡོད་རེད་ད། ད་ང་འདྲ་བོ་ཡིན་ན་བེར་ཏོ་ཆགས་རེད་ད། བོད་པའི་སྐད་ལ་བེར་ཏོ་ལབ་ཀྱི་ཡོད། བེར་ཏོ་ཆགས་རེད་ད། དུག་རིགས་ཡིན་ཚེ་ལ་ལ་སྙིང་གི་ར་ད་ངའི་ཨམ་ཅོག་རྒྱབ་ལོགས་ལྷགས་པ་དང་ཆུ་ནང་གི་ཏུ་རི་འདྲ་བོ་ཅིག་མི་འདུག་ཨེ། ད་ར་ད་ར་ལ་སྐད་ཁ་ཤས་རྒྱབ་ར་ཨ་ནི་བརླག་འགྲོ་གི་རེད། འདི་ངེད་ཀྱི་འདི་བརྩི་དགོས་རེད། དེ་འདི་ཡིན་དུས་ཙམ་པ་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་ཡོང་ཡ་ལ་ཨ་ནི་མི་300 50 60 70 80 ཅིག་གིས་300 80 ཅིག་གིས་ལྟ་གི་འདུག་ར། འདི་ལྟ་བསྡད་མཁན་དེ་ཚོ་ལ་ཨ་ནི་ཅིག་ངས་འདི་ནས་སྐད་ཆ་བཤད་དུས་ཙམ་པ་ལ་སྡུག་བདེན་མདོག་ཁ་པོ་འདྲ་བོ་ཅིག་འདུག་ཨ། ཡིན་ནའི་དཀའ་ལས་ཁག་པོ་ཡོད་རེད་ད་རོ། འདི་གི་ལྗིད་ཁོག་ཚང་མ་ཁྱོད་ཚོ་མི་300 ཙམ་ཅིག་གིས་ལྟ་གི་འདུག་བསམ་བསམ་གི་ལྗིད་ཁོག་འདི་ངས་འཁྱེར་དགོས་རོ་འདི་ག་ལ་རོ་ཡ། འདི་ཡིན་དུས་ཙམ་པ་ལ་མོ་ལ་ལྗིད་ཁོག་འདི་འཁྱོག་གི་ཡོད་མ་རེད་ད། ལྗིད་ཁོག་འདི་མ་འཁྱོག་དུས་ཙམ་པ་ལ་ཨ་ནི་སྨྱོན་པ་འདྲ་བོ་གང་བྱུང་མང་བྱུང་བྱེད་བསྡད་ཡ་ཅིག་ཡོད། ངས་སྨྱོན་པ་རེད་ལབ་གི་མེད་ད། སྤྱི་བཏང་གི་ལ་ཡིན་ད། ཅིག་སྨྱོ་སང་སང་འདྲ་བོ་བྱེད་བསྡད་ཡ་དང་ཅིག་བྱེད་བསྡད་ཡ་འདི་ཚོ་ཚང་མ་སོ་ཤལ་མི་ཌི་ཡ་གི་ཧིཊ་རེད། རོ། ཨ་ནི་བསླབ་བྱ་ད། མོ་རང་ཡང་ཅིག་སྤྱི་ཚོགས་དྲ་རྒྱ་ནང་ལ་མང་པོ་བཤད་ཀྱི་འདུག་ད་ངས་གནས་སྐབས་རིང་ལ་ཏོག་ཙམ་ཅིག་ཕར་ལྷོད་ལྷོད་བྱེད། རོ། ཆོས་སྐྱིད། གནས་སྐབས་རིང་ལ་ཏོག་ཙམ་ཅིག་ལྷོད་ལྷོད་བྱེད། First, take care of yourself. རོ། ཁྱོད་རང་དང་པོ་སོ་སོ། སྤྱི་ཚོགས་ཀྱི་གནད་དོན་ཅིག་ཡོད་རེད་བ། འདི་ག་ཚོད་སྐད་ཆ་བཤད་ཆོག་རེད་བ། ཡིན་ནའི་ཁྱོད་རང་དང་པོ་གཟུགས་པོ་བདག་པོ་རྒྱག་དགོས་ཡ་ཅིག་དང་ཁྱོད་རང་དང་པོ་ཏིག་ཅིག་སྡེ་བ་ལ་རི་ཧེབ་འགྲོ་དགོས་ཡོད་ན་འདྲ། ཁྱོད་རང་སྡེ་བ་ལ་ཏོག་ཙམ་ཅིག་ཁྱོད་རང་གི་ཀླད་པ་འདི་ལ་བདག་པོ་རྒྱག་དགོས་ཡ་ཅིག་དང་འདི་ཚོ་དཔེ་གལ་ཆེན་པོ་མཐོང་གི་འདུག་རོ་ཡ། ཁྱོད་རང་གི་འཕྲོད་བསྟེན་སོ་སོ་རང་གི་འཕྲོད་བསྟེན་ཀླད་པ་ལབ་ན་ཡང་ཅིག་སྨྱོན་པ་འདྲ་བོ་ལབ་ཀྱི་འདུག་འདི་མ་རེད་ད། ཅིག་སོ་སོ་གི་འཕྲོད་བསྟེན་འདི་དང་སོ་སོ་གི་འདི་ལ་བདག་པོ་ཅིག་བརྒྱབ། ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ལ་ང་མར་ཡོང་བ་ར་ཅིག་ཡིན་ན་ང་འདི་འདྲས་ཅིག་བཤད་ཀྱི་ཡིན་ད། ང་འདི་འདྲས་ཅིག་ང་རང་གི་དམིགས་ཡུལ་འདི་འདྲས་ཅིག་ཡོད་ད། ང་འདི་འདྲས་ཀྱི་དམིགས་ཡུལ་ཅིག་སྒྲུབ་ཐུབ་པ་བྱེད་ཀྱི་ཡིན་ད། རོ། ངེད་ཀྱིས་ད་རིང་བཤད་ནས་སྤྱི་པ་ལ་ཕན་ཐོགས་ཡས་ཀྱི་ལས་ཀ་ཅིག་བྱེད་ཀྱི་ཡིན་ད་ལབ་ཡས་ཅིག་ཡོད་རོ། འོ་འདི་འདྲས་ཀྱི་ཨ་ནི་སོ་སོ་སེམས་པ་ནང་ལོགས་ལ་གཟུངས་གཞུག་དང་མ་སོང་ན་ཤུགས་ཆེན་པོ་ཅིག་རྒྱང་བ་ར་ཅིག་ཡིན་ན་ཁ་ནས་ཡག་པོ་ཐོན་གྱི་རེད། ཁ་ནས་ཡག་པོ་ཐོན་བ་ར་ཅིག་ཡིན་ན་སྤྱི་པ་ལ་ཕན་གྱི་རེད། མི་མང་ལ་ཕན་གྱི་རེད། ཐ་ན་མི་གཅིག་ལ་ཕན་ན་ཕན་རེད། ཁ་ནས་མར་ཐོན་ཡས་དེ་ཚང་མ་མི་གཅིག་ལ་ཨ་ནི་ཅིག་ཞེ་སྡང་དང་ང་རྒྱལ་དང་ཕྲག་དོག་དང་ཨ་ནི་ཅིག་དེ་འདྲ་རྐྱང་རྐྱང་གིས་བྱས་ན་ཨ་ནི་སྡིག་པའི་གི་འཁྲུལ་རེད། ཨ་ནི་འདི་ཚང་མ་ཁྱོད་རང་སྡིག་པ་བསགས་པ་མ་ཚད་མཉམ་དུ་གཞན་པ་ཅིག་ག་ཅིག་ལབ་ན་ཁྱོད་ཚོ་ད་གཏོར་མ་གི་དོན་དག་ཧ་གོ་གི་མ་རེད། འདི་ཡིན་དུས་ཙམ་པ་ང་གྲྭ་ལོག་ཅིག་ཡིན་དུས་ཙམ་པ་ལ་ངེད་ཀྱི་ཆོས་དཔེ་ཆ་དེ་ཁྱོད་ཚོ་ལ་ཏོག་ཙམ་ཅིག་མང་ང་ལྟ་ཡོད་དུས་ཙམ་པ་ལ་ཨ་ནི་སྡིག་པའི་གི་འཁྲུལ་བྱས་ནས་ཨ་ནི་ཐུན་མོང་གི་སྡིག་པ་ལབ་ཡ་དེ་བསགས་ན་དཔེ་སྡིག་པ་ཆེ་ཤོས་དེ་རེད། ད་སྡིག་པ་ནང་སྡིག་པ་དཀའ་ལས་ཁག་ཤོས་དེ་རེད་རོ། སོ་སོ་གི་སྡིག་པ་གཅིག་པོ་བསད་ནས་སོ་སོ་གི་ཉ་གཅིག་བསད་ཀྱི་ཡོད་ན་འགྲིག་གི་རེད། སོ་སོ་ཉ་བསད་ས་ལ་མི་10 ལྟ་གི་ཡོད་ན་ཐུན་མོང་གི་སྡིག་པ་བསགས་ཀྱི་རེད། ད་གཅིག་གིས་བསད། གཅིག་གིས་འདི་ནས་གཏུབ། གཅིག་གིས་རྐང་གཏུབ། གཅིག་གིས་རྐང་པ་གཏུབ། གཅིག་ནི་ད་ཉ་ལ་རྐང་པ་ཡོད་མ་རེད་བ། ཡིན་ནའི་སྤྱི་བཏང་གི་ཤ་འདྲ་བོ་ཅིག་ག་རེ་ཡིན་ན་རོ། གཅིག་གིས་འདི་ནས་གཏུབ། གཅིག་གིས་རྐང་པ་ནས་གཏུབ། གཅིག་གིས་མགོ་ནས་གཏུབ། གཅིག་གིས་སྐེ་ནས་གཏུབ། གཅིག་གིས་དཀྱིལ་མ་ནས་གཤག་ལབ་ཡོད་རེད། དེ་འདྲའི་འདྲ་བོ་ཅིག་ཡིན་ན་ད་འདི་ཚང་མ་སྡིག་པ་འདི་ཐུན་མོང་གི་སྡིག་པ་རེད་བ། ད་འདི་སྡིག་པ་ཆེན་པོ་རེད། འདི་ཡིན་དུས་ཙམ་པ་ཁྱོད་རང་གི་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལ་སྐད་ཆ་བཤད་དུས་ཙམ་པ་ལ་དང་པོ་ག་རེ་བཤད་ཀྱི་ཡིན་མེད་ང་རྒྱལ་ལངས་མཁན་མང་པོ་ཞེ་པོ་ཡོང་གི་རེད། ངའི་བསླབ་བྱ་ཡིན་ད་འདི། རོ་ཡ། ང་རྒྱལ་ལངས་མཁན་མང་པོ་ཞེ་པོ་ཡོང་གི་རེད། ཁྱོད་རང་འདི་ལ་དོ་སྣང་བྱེད་བསྡད་པ་ར་བྱས་ན་ཁྱོད་རང་དམིགས་ཡུལ་དུས་ནམ་ཡང་འགྲུབ་ཀྱི་མ་རེད། རོ་ཡ། དམིགས་ཡུལ་ག་རེ་ཡོད་ན་འོ་འདི་འགྲུབ་ཀྱི་མ་རེད། དེ་ཡིན་དུས་ཙམ་པ་ལ་སྤྱི་ཚོགས་དྲ་རྒྱ་ནས་ཏོག་ཙམ་ཅིག་ཕར་ལྷོད་ཡངས་བསྡད་དགོས་ཡ་ཅིག་དང་། ཁྱོད་རང་དེ་འཕྲོད་བསྟེན་ལ་དོ་སྣང་བྱེད་དགོས་ཡ་ཅིག་དང་། ཨ་ནི་ང་ཚོ་རྗེས་ནས་སྐད་ཆ་བཤད་ཡ་བསྟན་འཛིན་ཡེ་ཤེས་མ་ཤེས་བྱུང་ན་ཐུག་གི་རེད་ཡ། ཡང་སྐྱོར་རོ། དེ་ཡིན་དུས་ཙམ་པ་ལ་ངས་ཁྱོད་རང་ལ་ལན་མ་རྒྱག་ཡ་དེ་རྒྱུ་མཚན་ག་རེ་ལབ་ན་ཁྱོད་རང་ད་ལྟ་ཏོག་ཙམ་ཅིག་བདེ་པོ་མེད་དེ་སྐྱོ་ཅིག་དང་། ཁྱོད་རང་གི་འཕྲོད་བསྟེན་དེ་ཡག་པོ་མེད་དེ་སྐྱོ་ཅིག་དང་། ཁྱོད་རང་གི་ཀླད་པའི་གི་གནས་ཚད་དེ་རྦད་ཁོ་རང་མེན་ཊ་ལི་ཌིས་ཊརབ་ཞེ་པོ་ཡོད་སྐྱོ་ཅིག་དང་། དེ་འདྲ་ཡིན་དུས་ཙམ་པ་ལ་ད་མི་གཞན་པ་གིས་དྲིས་ནས་ཤེས་ཀྱི་ཡོད་རེད་བ། ང་ ད་ཅི་དང་པོ་ལབ་པ་ནང་བཞིན་རེད། གདོང་པ་པགས་པ་མཐུག་པོ་ཆགས་ཚར། ལྕགས་གདོང་ཡིན་ན་ཅིག་ལབ་ཡོད་དོ། ལྕགས་གདོང་ལབ་ཡ་དེ་ཆགས་ཚར། ཁྱོད་རང་གི་ལབ་རྒྱུ་དེ་ངས་ལྡབ་10་གིས། ཁྱོད་རང་ནོར་བ་ལ་ད་ཁྱོད་རང་གི་ནོར་རྒྱུ་ཅིག་ཡོད་རེད་བ། ངས་ལྡབ་10་གིས་མང་ང་ལབ་ཐུབ་ཀྱི་རེད། ལབ་མ་ཐུབ་ཡ་གང་དགོས་ཅིག་ཡོད་མ་རེད། ཚིག་སྡུག་ཅག་མ་ལབ་པའི་ཐོག་ནས་ངས་ཁྱོད་རང་ལ་ཕར་ལན་མང་པོ་རྒྱག་ཡ་ཡོད་རེད། ཡིན་ནའི་ངས་ལན་རྒྱག་གི་ཡོད་མ་རེད། ག་ཅི་རྒྱག་གི་ཡོད་མ་རེད་ལབ་ན། ད་ལྟའི་གི་གནས་སྐབས་འདི་ལ་ངེད་ཀྱི་ལན་འདི་ད་ཕར་བཞག་ཁྱོད་རང་གི་སོ་སོ་གི་དྲི་བ་ག་རེ་བཏང་གི་ཡོད་མེད་དེ་ཧ་གོ་གི་མི་འདུག་བསམ་བསམ་གི་དེ་འདྲའི་གི་གནས་བབ་ཅིག་ལ་བབས་ཤག་བསམ་ནས་མི་འདུག་ང་ཏོག་ཙམ་ཅིག་ལྷོད་ལྷོད་བཞག་གི་ཡོད། དྲང་པོ་ལབ་རོ། འདི་ཡིན་དུས་ཙམ་པ་ལ་དང་པོ་སོ་སོ་སྤྱི་པ་ལ་བྱེད་ཡ་ལ་དང་པོ་སོ་སོ་ཏོག་ཙམ་ཅིག་རྐང་པ་སྒང་ལ་ལངས་ཐུབ་མཁན་སོ་སོ་ཅིག་བརྟན་པོ་ཅིག་ཡོད་ན། ཨ་ནི་སྤྱི་པ་ལ་ཞབས་ཕྱི་ཞུ་བ་ར་ཅིག་ཡིན་ན་དངོས་གནས་ཁོ་རང་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཀྱི་རེད་བསམ་གྱི་འདུག་སོ་སོ་གང་སྐུ་ཅིག་མེད་པ་ཅིག་ལ་ཨ་ནི་སྤྱི་པ་ལ་ཅིག་རོ། རྒྱུ་དཔལ་འབྱོར་གྱི་ཐོག་ནས་ད་ང་དེ་ཡང་རྒྱུ་དཔལ་འབྱོར་ཡོད་སྐད་ཤིག་མེད། ད་ཁྱེད་རང་འདྲ་བོ་ཅིག་ཡིན་ན་དངོས་གནས་ཁོ་རང་ད་ལྟ་བཤད་སྟངས་སྐད་ཆ་བཤད་སྟངས་ལ་ལྟ་བ་ར་ཅིག་ན་པ་ཕ་རྒན་གོག་དང་དེ་འདྲས་བྱས་རྒྱུ་དཔལ་འབྱོར་དང་དེ་འདྲས་ལ་ཡི་ཅིག་བོན་པོའི་ལུགས་ལུགས་མེད་དེ་སྐྱོ་ཅིག་དང་། ཨ་ནི་སོ་སོ་ཡི་ད་ལྟ་ལས་ཀ་ཡི་ཞེ་དྲག་མེད་དེ་སྐྱོ་ཅིག་དང་། ཨ་ནི་ཕ་མ་རྒན་གོག་ཅིག་ལྟ་དགོས་དུས་ཙམ་པ་ལས་ཀ་བྱེད་ཐུབ་ཀྱི་མ་རེད་བ། འདི་ཡིན་དུས་ཙམ་པ་ལ་ལས་ཀ་ཡི་སྟོན་ཡ་མེད། ཨ་ནི་ཅིག་དེ་འདྲའི་གི་གནད་དོན་ཅིག་ག་ལ་བབས་བསྡད་དུས་ཙམ་པ་ལ་ཨ་ནི་ང་ཁྱོད་རང་ལ་ཅིག་བཤད་བསྡད་ངེས་ཅིག་བཤད་བསྡད་ཡོད་ར་ཅིག་ཡིན་ན། སྤྱི་ཚོགས་དྲ་རྒྱ་ནང་ལ་མི་མང་པོ་ཡིས་ཤེས་ཀྱི་ཡོད་རེད། འདི་ག་ལ་ངས་བསྟན་འཛིན་ཡེ་ཤེས་ཀྱི་སྣོན་པ་འདྲ་བོ་རྒྱག་པ་ར་ཅིག་ཡིན་ན་འདི་ཅིག་ཏག་ཏག་ཅིག་བསྡད་ཀྱི་མི་འདུག་ང་རང་མི་ཅིག་ཡིན་པའི་ཆ་ནས་རོ། ང་ལ་བསམ་བློ་བཏང་སྟངས་ཀྱི་ཆ་ནས་མི་འདུག་ངས་ཁ་ནས་བཤད་པ་ར་ཅིག་ཡིན་ན་ངའི་སེམས་པ་གི་ཨ་ནི་ཏག་ཏག་ཅིག་བསྡད་ཀྱི་མི་འདུག་རོ། ཁྱོད་རང་ལ་བཤད་ཡ་གི་དེ་ཡིན་བཤད་ཡ་མེད་པ་དང་དེ་འདྲས་མེད་ད་རོ། ཡིན་ནའི་ང་བཤད་ཡ་དེ་བསྡད་ཀྱི་མི་འདུག་ཏག་ཏག་རོ་ཡ། དེ་ཡིན་དུས་ཙམ་པ་ལ་ཁྱོད་རང་ངའི་ལག་པ་ཐལ་མོ་གཉིས་བརྒྱབ་ནས་ཁྱོད་རང་བསྟན་འཛིན་ཡེ་ཤེས་མཉམ་དུ་ལ་ཁ་ཐུག་ཁ་ལ་སྐད་ཆ་བཤད་ནས་ཁྱོད་རང་བསྟན་འཛིན་ཡེ་ཤེས་མཉམ་དུ་ལ་ཁ་གཏད་བཅག་ཡ་གི་དངོས་གནས་ཁོ་རང་འདོད་པ་ཡོད་པ་ར་ཅིག་ཡིན་ན་དང་པོ་ཁྱོད་རང་འཕྲོད་བསྟེན་དེ་ཡག་པོ་བྱེད་ད། བསྟན་འཛིན་ཡེ་ཤེས་བསྡད་ཀྱི་རེད་ད། སང་ཉིན་གནངས་ཉིན་ཤི་མ་འགྲོ་ན། བསྟན་འཛིན་ཡེ་ཤེས་བསྡད་ཀྱི་རེད། ག་དུས་ཡིན་ན་འགྲོ་ཤེས་ཀྱི་མ་རེད། བསྟན་འཛིན་ལུང་རྟོགས་བསྡད་ཀྱི་རེད། བསོད་ནམས་དོན་གྲུབ་བསྡད་ཀྱི་རེད། ཨ་ནུ་ཐང་བསྡད་ཀྱི་རེད། ཚང་མ་བསྡད་ཀྱི་རེད་ད། རོ། ང་ཚོ་ཚང་མ་བསྡད་ཀྱི་རེད། དེ་ཡིན་དུས་ཙམ་པ་ང་ཚོ་ལྷོད་ལྷོད་བྱས་ནས། རོ། མར་བབས་ནས་སྐད་བཤད་ཡ་ཡོད་རོ། དེ་ཡིན་དུས་ཙམ་པ་ལ་ང་ཚོ་ཁ་སང་བསྟན་འཛིན་ལུང་རྟོགས་དང་ང་གཉིས་བར་ལ་སྐད་ཆ་ཅིག་བྱུང་། སྐད་ཆ་ད་སྤྱིར་བཏང་གི་ཨ་ནི་སྐད་ཆ་ཅིག་བྱུང་། སྐད་ཆ་བྱུང་དུས་ཙམ་པ་སྙིང་རྗེ། ངེད་ཀྱིས་ད་ལན་མ་རྒྱག་ལབ་རོ། ཁོ་ང་ལན་རྒྱག་རྩིས་ཁོ་རང་མེད་ས། བསྟན་འཛིན་ལུང་རྟོགས་ཀྱིས་མ་རེད། ད་ངས་མོ་ལ་ལན་ཅིག་མ་རྒྱག་ལབ་ཡིན་རོ། ཨ་ནི་འདི་ལབ་དུས་ཙམ་པ་ལ་ང་ལན་རྒྱག་རྩིས་ཁོ་རང་མེད་ས་རོ། ཁ་ཅིག་ལབ་ན་ཆོས་བསྟན་འཛིན་ལུང་རྟོགས་ག་རེ་མོ་ག་རེ་ཡིན་ན་ཁོ་ཅིག་གཞུང་ཆེན་བཀའ་པོད་ལྔ་ལྟ་མཁན་གྱི་མི་ཅིག་རོ། དེ་ཡིན་དུས་ཙམ་པ་ལ་ཁོའི་སེམས་པ་ནང་ནས་ཚོར་བ་དེ་ཧ་གོ་གི་ཡོད་རོ། རོ་ཡ། ང་ཚོ་དཔེ་ཆ་ལྟ་ཚར་དུས་ཙམ་པ་ལ་ང་ཚོ་ལ་སྙིང་རྗེ་དེ་ཡོད་རེད་ད། སེམས་པ་ནང་ནས་ཨ་ཅེ་མི་གཅིག་གིས་ཏོག་ཙམ་ཅིག་ད་མོ་སེམས་ཁམས་བདེ་པོ་མེད་པ་འདྲ་བོ་ཅིག་དེ་འདྲའི་གི་བྱེད་སྟངས་དེ་ཚོ་ལ་ལྟ་ནས། རོ། ང་ཚོ་ཌོག་ཊར་དང་དེ་འདྲའི་གང་མ་རེད། ཡིན་ནའི་མི་དེ་གི་སྤྱོད་པ་བྱེད་སྟངས་དང་དེ་ཚོ་ལ་ལྟ་ནས་ཏོག་ཙམ་ཅིག་བདེ་པོ་མི་འདུག་བསམ་བསམ་འདྲ་བོ་ཅིག་གི་ཚོར་བ་སླེབས་ཀྱི་རེད་བ། དེ་འདྲའི་ཅིག་ང་ཚོ་ལ་སླེབས་རེད། འདི་སླེབས་དུས་ཙམ་པ་ལ་མི་དེ་ཚོ་གི་སྨྱོན་མ་དང་གང་བྱུང་མང་བྱུང་ལབ་ཀྱི་འདུག་ང་ཚོ་སྨྱོན་མ་དང་དེ་འདྲའི་ལབ་ཀྱི་མེད་ད། ཡིན་ནའི་ཅིག་བདེ་པོ་མེད་པ་ཅིག་མཐོང་དུས་ཙམ་པ་འདི་བྱས་ནས་ང་ཚོ་ཆོས་ཤེས་འདོད་ཡོད་དུས་ཙམ་པ་ལ་སྙིང་རྗེ་ལྟ་ནས། སྙིང་རྗེ་སྒོམ་ཡ་གི་རྒྱུ་རེད་ཤག་བསམ་ཡ་ཅིག་ཡོད་རེད་བ། སོ་སོ་དང་འདྲ་འདྲ་ཡིན་ན་འཛིང་དགོས་རེད་བ། སོ་སོ་ལས་མར་ཏོག་ཙམ་ཅིག་དམའ་ཡིན་ན་ཨ་ནི་འདི་ལ་འཛིང་ག་ཕྱིན་ན་ཨ་ནི་ཐུབ་ཚོད་བཏང་ལབ་ཀྱི་རེད་བ། ད་ད་ལྟ་ཁྱོད་རང་ལ་སྐད་ཆ་བཤད་པ་ར་ཅིག་ཡིན་ན་ཐུབ་ཚོད་བཏང་རྒྱུ་འདྲ་བོ་ཆགས་ས་རེད། འདི་ཡིན་དུས་ཙམ་པ་ལ་ཁྱོད་རང་དང་པོ་ང་ཚོ་འདྲ་བོ་ཅིག་ཡར་སླེབས་ཐུབ་ཡ་ལ་མར་འབད་བརྩོན་བྱེད་རེད་བ། འདི་འབད་བརྩོན་བྱེད་ཡ་དེ་གཞན་པ་གང་དགོས་བྱེད་དགོས་མི་འདུག་སོ་སོ་འཕྲོད་བསྟེན་ཡག་པོ་བྱེད་དགོས་ཡ་ཅིག་འོ་འདི་དཔེ་གལ་ཆེན་པོ་རེད་ཤག་ཨ་ནི་མི་མང་ཚོ་ཡིན་ནའི་ད་ལྟ་ངེད་ཀྱིས་ལབ་པ་ནང་བཞིན་ཁྱོད་རང་ཚོ་ཡང་དེ་འདྲའི་འདྲ་བོ་ཅིག་བསམ་བློ་བཏང་རོགས་བྱེད། ཆུ་སྐྱེས་རྩི་ཤིང་དེ་གནས་སྐབས་རིང་ལ་ཨ་ནི་མོ་ལ་སྡུག་རིགས་ངན་རྫས་མ་ཁྲིད་རོགས་བྱེད་རོགས་ཡ། འདི་ངས་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཡིན་ད། མོ་ལ་ཅིག་ཀྱག་ཀྱག་བྱེད་པ་དེ་འདྲའི་རྩ་བ་ཉིད་ནས་མེད། སྙིང་རྗེ། དངོས་ཡོད་གནས་སྟངས་ཆགས་ཡོད་ན་འདྲ་མེད་ན་འདྲ། རོ། མི་ཁ་ཤས་ལ་ཅིག་ན་ཚ་ཅིག་ཡོད། རོ། སོ་སོ་ལ་དཀའ་ངལ་མང་པོ་ཅིག་འཕྲད། དཔེར་ན་འདྲ་བོ་ཅིག་ཡིན་ན། ཨ་ནི། སོ་སོ་ལ་དཀའ་ངལ་ད་རེས་ཁ་སང་ཕྱི་རྒྱལ་ལུང་པ་ལ་མང་པོ་ཞིག་མཐོང་ཡ་ཡོད། སོ་སོ་ལ་དཀའ་ངལ་ཅིག་འཕྲད་བསྡད་དུས་ཙམ་པ་ལ་ཨ་ནི་དཀའ་ངལ་འདི་ལ་ད་གདོང་ལེན་བྱེད་ཡ་གི་ནུས་པ་དང་མ་སོང་ཚང་མ་ཉམས། ད་སོ་སོ་གི་སེམས་པ་ནང་ལ་ང་ལ་དེ་འདྲས་ཅིག་ཡོད་ཆོག་ག་བསམ་ཡ་འདྲ་བོ་ཅིག་ཡོད་རོ། ང་པེ་ཤག་གི་དཀའ་ངལ་ཡོད་ར་ཅིག་ན་ང་བེང་འདྲ་བོ་ཅིག་གི་ང་སྦྱིན་བདག་ང་ཡིན་ན་ཨ་ནི་ང་པེ་ཤག་ཐོགས་པ་མེད་ཨ་བསམ་བསམ་འདྲ་བོ་ཅིག་ད་བེང་འདྲ་བོ་ཅིག་ཡིན་ཆོག་ག་བསམ་རོ། ཨ་ནི་གང་འཚམ་ཅིག་ནས་འཁྲུལ་ནས། ཨ་ནི་སོ་སོ་གི་བེང་སྦྱིན་བདག་མཉམ་དུ་སོ་སོ་བེང་སྦྱིན་བདག་ཡིན་པ་འདྲ་བོ་བྱས་ནས་གནམ་ལ་སྐད་ཆ་བཤད་ནས་འགྲོ་བསྡད་མཁན་དེ་འདྲ་ཡོད། གནམ་དང་ཨ་ནི་མོ་ཊ་དང་དེ་འདྲ་ལ་འགྲོ། སོ་སོ་གད་མོ་ཤོར། སོ་སོ་སྐད་བཤད། རྒྱ་གར་གྱི་གློག་བརྙན་མང་པོ་བཟོས་ཡོད་རེད་དེ་འདྲའི་སྒང་ལ་རོ། དེ་ཡིན་དུས་ཕྱི་རྒྱལ་གྱི་གློག་བརྙན་མང་པོ་བཟོས་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཁོ་ཅིག་དཀའ་ངལ་ཅིག་ཡོད་དུས་ཙམ་པ་ཁོ་གནམ་ལ་སྐད་ཆ་བཤད། གནམ་ལ་མཛུབ་གུ་བཙུགས། གད་མོ་འདྲ་བོ་ཤོར། སོ་སོ་གཅིག་པོ་གཅིག་པོ་ལག་པ་བརྡབ་བྱེད་བསྡད་ཀྱི་ཡོད་རེད། འདི་ན་ཚ་རང་རེད། ད་ངས་འདི་ཡང་མཐོང་ཆུང་བྱེད་ཀྱི་མེད། ད་འདི་ན་ཚ་རང་རེད། འོ་འདི་འདྲ་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་སྤྱི་བཏང་གི་དཀའ་ངལ་བྱུང་ཡོད་ན་འདྲ་མེད་ན་འདྲ་འདི་ངས་ཧ་གོ་མེད། ངས་ཁ་སང་ཉི་མ་བཤད་དེ་རེད། ད་ག་རང་རེད། ངེད་ཀྱིས་གཞན་པ་གང་དགོས་ཅིག་ལབ་མེད་ཆོས་སྐྱིད་ལ་རོ་ཡ། ང་ལ་ད་ལྟ་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དང་འབྲེལ་བའི་ཐོག་ནས་ང་ལ་ཅིག་རྒྱབ་སྐྱོར་གནང་རོགས་གནང་ཨང་བྱས་ཟེར་རོ། ངས་བདེན་པ་ཡོད་ན་རྒྱབ་སྐྱོར་བྱེད་དགོས་ལབ་ནི་ངས་ལབ་ཡིན་ད། ལབ་ཐག་ཆོད་ལབ་ཡིན་ད། ཁྱོད་རང་ལ་བདེན་པ་ཡོད་ན་ཡིན་ད་ཡིན། ཨ་མ་དང་པོ་དེ་བ་ལ་རྒྱབ་སྐྱོར་བྱེད་དགོས་ལབ་ཡིན། ཡིན་ནི་བདེན་པ་ཡོད་མ་ཡོད་དེ། ངེད་ཀྱིས་རྒྱབ་སྐྱོར་བྱེད་དུས་ཙམ་པ་ལ་ང་གིས་སྐད་ཆ་ཅིག་བཤད་པ་ར་ཅིག་ཡིན་ན་ངེད་ཀྱིས་འགན་འཁྱེར་དགོས་རེད་བ། ངས་མོ་ལ་སྡུག་ག་གང་ལབ་མེད་ད། ངས་འགན་འཁྱེར་དགོས་རེད་བ། འགན་འཁྱེར་དུས་ཙམ་པ་ལ་ངེད་ཀྱིས་དང་པོ་ང་རང་གིས་ཞིབ་འཇུག་མ་བྱས་ནས་ངས་ད་ག་མོ་གི་ལ་མོ་ལ་སྡུག་ཅག་བྱས་ཡོད་ས་རེད་ལབ་ནས་ངས་རྒྱབ་སྐྱོར་བྱེད་པ་ར་ཅིག་ཡིན་ན་འགྲིག་གི་མ་རེད་བ། དེ་ངས་ག་རེ་སྐད་ཆ་དྲིས་ཡིན། ཁྱེད་རང་ཚོ་གིས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་ཨ་ཅོ་ཁྱོད་གྲྭ་ཆས་ཕུད་ལབ་ཀྱི་འདུག་གྲྭ་ཆས་ཕུད་ལབ་ན། མི་དེ་གྲྭ་པ་མིན་པ་ར་ཅིག་ཡིན་ན་གྲྭ་ཆས་ཕུད་ལབ་དགོས་རེད་ད་ལབ་ཡིན། ངས་སྐད་ཆ་དེ་ལ་གོ་རྒྱུ་འདུག་མི་འདུག་ད། མི་གཅིག་གྲྭ་པ་མིན་ནས་ཨ་ནི་གྲྭ་ཆས་གྱོན་བསྡད་ཀྱི་ཡོད་ན་ཁོ་གྲྭ་ཆས་ཕུད་ལབ་ཡ་གི་ཐོབ་ཐང་ཡོད་རེད་བ། མི་མང་སུ་ལ་ཡིན་ན་ང་ཚོ་ནང་ཆོས་བྱེད་བསྡད་མཁན་ཅིག་ཡིན་ན་ད་དེ་ཁྱོད་གྲྭ་ཆས་ཕུད་ཁྱོད་གྲྭ་པ་ལོག་ཚར་ལབ་ཡ་ཅིག་ཡོད་རེད་བ། ད་དེ། ཁྱོད་ཚོ་གིས་གྲྭ་ཆས་ཕུད་ལབ་དགོས་རེད། གྲྭ་ཆས་ཕུད་ལབ་དུས་ཙམ་པ་ལ། ངེད་ཀྱིས་ད་ག་རེ་གོ་གི་རེད། གྲྭ་པ་ལོག་བསྡད་རྒྱུ་ཅིག་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་གྲྭ་པ་ལོག་ནས་ཨ་ནི་གྲྭ་ཆས་ཕུད་ལབ་ཀྱི་ཡོད་པ་འདྲ་བོ་ཅིག་གོ་གི་རེད་བ། ད་ངས་གྲྭ་པ་ལོག་འདུག་དང་མི་འདུག་གྲྭ་ལོག་ཅིག་གིས་ཧ་གོ་གི་རེད་བ། ང་གྲྭ་པ་ལོག་རྒྱུ་རེད་བ། གཞན་པ་ང་གྲྭ་ཆས་གྱོན་བསྡད་ཀྱི་རེད་བ། ང་གྲྭ་པ་ལོག་ཡོད་དང་མ་ཡོད་ང་རང་ལོག་ཡོད་དུས་ཙམ་པ་ལ་ངེད་ཀྱིས་ག་བ་ནས་ལོག་ཡོད་མེད་གྲྭ་པ་དེ་ལོག་འདུག་མི་འདུག་ངས་ལྟ་ཡ་དེ་ངའི་ལས་འགན་རེད་བ། རྒྱབ་སྐྱོར་མ་བྱེད་སྔོན་ལ། འདི་ཡིན་དུས་ཙམ་པ་ལ་ངེད་ཀྱིས་ལབ་ཡིན། ཨ་ནི་ཁྱེད་རང་གིས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ད་དགོངས་དག་ཁྱེད་རང་ཚོ་ལ་རེད་བ། ཚིག་འདི་ཚོ་ཏོག་ཙམ་ཅིག་ཚིག་འདི་ཚོ་ཏོག་ཙམ་ཅིག་ད་ང་ཨ་མ་དང་ཁོང་ཚོ་ཚང་མས་ལྟ་གི་རེད་བ། འདི་ཡིན་དུས་ཙམ་པ་ད་དགོངས་དག་ངེད་ཀྱིས་སྐད་ཆ་ག་རེ་བཤད་ཡིན། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་ཕོ་མཚན་དང་ཨ་ནི་ཁྱེད་རང་གི་མོ་མཚན་གཉིས་འབྲེལ་བ་བྱེད་ཡོད་རེད་པས། དྲི་བ་འདི་བཏང་ཡིན། དྲི་བ་འདི་བཏང་ཡིན། ཁྱོད་སྨྱོན་པ་ཆགས་འགྲོ་བྱེད་ཀྱི་འདུག་པས་འདྲ་བོ་ཅིག་ལབ་སོང་ང་ལ། ཁྱོད་ག་རེ་ལབ་ཡོད་ཟེར། སྐད་ཆ་ཆོ་མེད་རྒྱུ་དེ་འདྲ་བཤད་ཀྱི་འདུག་ཟེར། སྤྱི་བཏང་གི་ལབ་ཡིན་ད། ངེད་ཀྱིས་འོ་འདི་ལབ་ཡིན། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་ཕོ་མཚན་དང་ཁྱོད་རང་གི་མོ་མཚན་གཉིས་འབྲེལ་བ་ཆགས་ཡོད་རེད་པས་ལབ་ཡིན། ཡང་ངས་མཚམས་མཚམས་ང་རེ་ལབ་ཡོད་འདུག་མཚམས་མཚམས་ངས་སྤུན་ཀྱག་ལབ་ཡོད་འདུག་གང་ཞིག་མགོ་ཚོས་མི་འདུག་རོ་ཡ། སྐད་ཆ་གཙང་མ་བཤད་ཀྱི་མི་འདུག་སྐད་ཆ་གཙང་མ་མ་བཤད་ན་ང་རྒྱབ་སྐྱོར་ག་འདྲ་བྱེད་དགོས་རེད། ཨ་ནི་ཁྱོད་ག་རེ་ཧ་གོ་ཡོད་ས། དེའི་འབྲེལ་བ་བྱས་ནས་ཁྱོད་འདི་གྲྭ་པ་ལོག་མ་ལོག་ག་རེ་སྐད་བཤད་ཡོད་ས། ངས་ལབ་ཀྱི་མེད་ད་ལབ་ཡིན། བདག་ཅག་སྟོན་པ་ཤཱཀྱ་ཐུབ་པ་གིས་འདུལ་བ་ལབ་ཡ་ཅིག་གྲྭ་པ་དང་ཨ་ནི་ཚོ་ལ་འདུལ་བ་ལབ་ནས་ཁྲིམས་ཅིག་བཟོས་ཡོད་རེད་ལབ་ཡིན། There is a book དེབ་ཅིག་ཡོད་རེད་ལབ་ཡིན། འདུལ་བའི་གཞི་བཟུང་བྱས་ནས་འགྲོ་དགོས་རེད་མ་གཏོགས། སྔོན་མ་སངས་རྒྱས་བཅོམ་ལྡན་འདས་ཀྱིས་བཟོས་བཞག་པའི་གི་འདུལ་བ་ལབ་ཡོད་རེད་བ། འདུལ་བ་ནང་ལོགས་ལ་ཨ་ནི་ཁྲིམས་ཅིག་བཟོས་ཡོད་རེད་བ། ཨ་ནི་ཁྱོད་རང་དེ་འདྲ་བྱས་ན་གྲྭ་པ་ལོག་གི་ཡོད་ད། ཁྱོད་རང་དེ་འདྲ་བྱས་ན་གྲྭ་པ་ལོག་གི་མེད་ད་ལ། གྲྭ་པ་ལོག་ཡ་ལ་རྒྱུ་མཚན་ཡོད་རེད་བ། འདི་ནང་ལ་བཀོད་ཡོད་རེད། ད་ངེད་ཀྱི་དྲི་བ་དེ་ག་རེ། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་ཕོ་མཚན་དང་མོ་མཚན་གཉིས་ཨ་ནི་མཉམ་དུ་འབྲེལ་ཡོད་ན་ཨ་ནི་ཁོང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་གྲྭ་པ་ལོག་རེད་ལབ་ན་འགྲིག་གི་རེད། ངས་ལས་ཀ་ངའི་སྐད་ཆ་ད་ག་རང་བཤད། ད་ཨ་ནི་འདི་འདྲ་མ་རེད་ཟེར། མོ་ལེས་བྱེད་རེད་ཟེར། མོ་ལེས་བྱེད་ན་གྲྭ་པ་ལོག་གི་ཡོད་མ་རེད་ལབ་ཡིན། མོ་ལེས་བྱེད་ན་ལ་ད་གྲྭ་པ་ཅིག་དང་ཨ་ནི་བུ་མོ་ཅིག་ཕར་ཕྱོགས་ཚུར་ཕྱོགས་ཉལ་བསྡད་ཡོད་ན། འདི་གི་གྲྭ་པ་ག་འདྲ་ལོག་གི་རེད། འདི་གཉིས་ལོག་གི་ཡོད་མ་རེད་ལབ་ཡིན། ད་ལོག་ཡ་ལ་རྒྱུ་མཚན་འདི་དགོས་རེད་ལབ་ཡིན། ད་དོན་དག་རྡོག་རྡོག་བཤད་ན་ལོག་ཡ་ལ་ཕོ་མཚན་འདི་མོ་མཚན་ནང་ལ་འཛུལ། མོ་མཚན་ནང་ལ་འཛུལ་བ་མ་ཚད་འཛུལ་སྟངས་ཀྱི་ཨ་ནི་འདི་ནང་ནས་ཨིན་ཇི་གི་ཚད་ཡོད་རོ། ད་ངས་དོན་དག་རྡོག་རྡོག་བཤད་ན་ང་འདུལ་བ་ཞུ་ཞུ་ཞུ་མཁས་པ་དེ་འདྲ་གང་དུ་མེད། ཡིན་ནའི་ངེད་ཀྱི་དེ་དངོས་གནས་ཁོ་རང་འདུལ་བ་ལྟ་མྱོང་མཁན་དེ་ཚོ་ལ་ཕར་འབྲེལ་བ་བྱེད་ཡོང་དུས་ཙམ་པ་འདི་ཡི་ཚད་གཞི་ཅིག་འཛུལ་དགོས་རེད་བ། དེ་འདྲའི་འབྲེལ་བ་བྱེད་ན་གཞི་ནས་གྲྭ་པ་ལོག་དགོས་རེད་བ། འདི་དངོས་ཡོད་གནས་སྟངས་རེད། ད་ང་ཚོ་ཆོས་རང་སངས་རྒྱས་ཀྱི་གསུང་སྐྱོར་རེད། དེ་ཡིན་དུས་ཙམ་པ་ལ་འཛུལ་བ་མ་ཚད་ཚད་གཞི་ཅིག་འཛུལ། ཚད་གཞི་ཅིག་འཛུལ་བ་ར་ཅིག་ཡིན་ན་ཨ་ནི་གཞི་ནས་གྲྭ་པ་ལོག་ད་དེ་འདྲའི་སྐད་ཆ་བཤད་དུས་ཙམ་པ་ལ་སྐད་ཆ་འདི་ད་གྲྭ་པ་ལོག་ལབ་ན། ད་དེ་འདྲའི་ཅིག་ག་ལ་ལོག་གོ་རེད་ལབ་ཡིན། དེ་ལབ་དུས་ཙམ་པ་ལ་ཨ་ནི་མོ་ང་ལ་བེད་ཁོ་རང་ཁོང་ཁྲོ་ཟ་ཤག་ངས་ལབ་ཡིན། འདི་ནི་བྱེད་མི་འདུག་ལབ་དུས་འདི་ནི་བྱེད་མ་སོང་ལབ་སོང་། རོ། འདི་ནི་མ་བྱེད་ན་གྲྭ་པ་ག་འདྲའི་ལོག་ཡོད་རེད་ལབ་ཡིན། ཨ་ནི་ཁྱོད་རང་སྐད་ཆ་དེ་འབྲེལ་བ་ཁོ་རང་མི་འདུག་ལབ་ཡིན། ང་རྒྱབ་སྐྱོར་བྱེད་ཐུབ་ས་མ་རེད་ལབ་ཡ་དེ་རྒྱུ་མཚན་འདི་ག་ལ་སླེབས་རེད་ད། དངོས་གནས་རེད་ད། རོ། ང་འདི་ད་རིང་འདི་སྐད་ཆ་འདི་བཤད་ན་ག་ཅིག་ལབ་ན་ང་ཚོ་འདི་འདི་འདྲའི་གི་ཐོག་ལ་སྐད་ཆ་བཤད་ཡ་འདི་ཨ་ནི་བདེ་བོ་མི་འདུག་བ། དྲང་པོ་ལབ་འོ་འདི་ནང་ལོགས་ལ་དངོས་གནས་ཁོ་རང་བླ་མ་གྲྭ་པ་ཨ་ནི་གུས་ཞབས་ཅན། སོ་སོ་གི་མི་ཚེ་ནང་ལོགས་ལ་ངོ་ཚ་དགོས་ས། རོ། ཞེད་སྣང་བྱེད་དགོས་ས། ད་ད་རིང་འདི་སངས་རྒྱས་བསྟན་པ་སྲུང་སྐྱོབ་བྱེད་ཡའི་ཆེད་དུ་གཞན་པ་བུ་མོ་ག་འདྲས་སླེབས་ནས། ཨ་ནི་གྲྭ་ཆས་གྱོན་མཁན་ཅིག་ལ་ཁྱོད་གྲྭ་པ་ལོག་ཚར་རེད། ང་མཉམ་དུ་ཉལ་སོང་། ང་མཉམ་དུ་ཉལ་ས་གཅིག་ག་ལ་ཉལ་སོང་ལབ་ན་རོ། ཨ་ནི་གྲྭ་པ་ལོག་ཚར་རེད་ལབ་པ་ར་ཅིག་ཡིན་ན་འདི་སངས་རྒྱས་བསྟན་པ་སྲུང་སྐྱོབ་བྱེད། མ་འོངས་པ་སངས་རྒྱས་བསྟན་པ་སྲུང་སྐྱོབ་བྱེད་ཡ་རང་གི་ཆེད་དུ་ད་རིང་ངས་འདི་སྐད་ཆ་འདི་ཁ་ནས་ད་ཚིག་རྗེན་པ་ཁ་ཤས་ཅིག་ཤོར་སོང་རོ། འདི་ཡིན་དུས་ཙམ་པ་ལ་འདི་ང་ནོར་ཡོད་ན་ནི་ནོར་རེད། གཞན་པ་ནི་ངས་དགོངས་དག་ད་མ་འོངས་པ་ལ་དེ་འདྲའི་གི་ ག་ལབ་དགོས་རེད། དུས་ཚོད་སྡུག་ཅག་དེ་འདྲས་མ་སླེབས་པ་ཤོག་ལབ་ནས་སྨོན་ལམ་རྒྱག་ཡ་རེད། རེད་བ་ཡ། དེ་ཡིན་དུས་ཙམ་པ་ལ་ངས་འོ་དེ་འདྲས་ལབ་ནས་ཨ་ནི་མོ་ང་ལ་ཁོང་ཁྲོ་ཟ་ཡ་རྒྱུ་མཚན་དེ་དེ་འདྲས་འདྲ་བོ་ཅིག་ཆགས་རེད་བ། ཡིན་ནའི་ད་དེ་ཚོ་གང་ཡོད་མ་རེད། གནད་དོན་དེ་ང་རང་ཡང་འགྲེལ་བཤད་རྒྱག་ཡིན་ངས། ད་དྲང་པོ་ལབ་དགོས། སློབ་གྲྭ་ལ་ཡིན་ན་འདྲ། སློབ་གྲྭ་ལ་ཡིན་ན་འདྲ། དགོན་པ་ཅིག་གྲྭ་པ་ཁྲེབ་ཏོ་ཁ་ཤས་ཅིག་གིས་སྡུག་ག་ཕྱིན་ན་དགོན་པ་ཚང་མ་སྡུག་ག་ཕྱིན་ལབ་ཡ་ཡོད་མ་རེད་བ། རེད་བ་ཡ། སྐད་ཆ་དངོས་ཡོད་གནས་སྟངས་རེད་ད། གྲྭ་པ་ཁྲེབ་ཏོ་ཁ་ཤས་ཅིག་གིས་སྡུག་ག་ཕྱིན་ནས་དགོན་པ་ཚང་མ་ནག་པོ་བཟོ་ཡ་ཅིག་ད། འདི་འདྲས་ཀྱི་གྲྭ་པ་ལ་གྲྭ་པ་ཚང་མ་དེ་འདྲས་བྱེད་དགོས་རེད། ཨ་ནི་ཚང་མ་དེ་འདྲས་བྱེད་དགོས་རེད། ཨ་ནི་སྔགས་པ་ཚང་མ་དེ་འདྲས་བྱེད་དགོས་རེད། དེ་འདྲས་བྱེད་དགོས་རེད། ཨ་ནི་ཅིག་དེ་འདྲས་བཤད་བསྡད་ན་འགྲིག་གི་མ་རེད་སྐད་ཆ། གནད་དོན་མི་མང་པོ་ཡོད་ས་ལ་བསམ་བློ་མང་པོ་ཡོད་རེད། གང་བྱུང་མང་བྱུང་ཡོང་གི་ཡོད་རེད་གནད་དོན་རེད་བ། སློབ་གྲྭ་ནས་ཕྱིན་ནས་རེད་བ། མི་གེ་མ་བྱན་ནས་སློབ་གྲྭ་ནས་ཡོང་གི་ཡོད་རེད། མ་བྱན་ནས་ཡོང་གི་ཡོད་རེད། རྒན་ལགས་མཉམ་དུ་ཡོང་གི་ཡོད་རེད་རེད་བ། སློབ་གྲྭ་དགེ་རྒན་མཉམ་དུ་ཡོང་གི་ཡོད་རེད། འདི་ནང་བཞིན་གྱི་མ་མ་མཉམ་དུ་ཡོང་གི་ཡོད་རེད། ཨ་ནི་འདི་ནང་བཞིན་གྱི་དམག་མི་ལ་ཡོང་གི་ཡོད་རེད། འདི་ནང་བཞིན་གྱི་དགོན་པ་ལ་ཆུང་ཆུང་དེ་འདྲ་ཡོང་སྲིད་ཀྱི་རེད་བ། འདི་དགོན་པ་ཚང་མའི་གི་གནད་འགག་འདི་ག་འདི་དགོན་པ་ཚང་མ་གྲྭ་པ་ཚང་མ་དེ་འདྲ་བྱེད་དེ་སྐྱོ་ཅིག་དང་དམག་མི་ཚང་མ་དེ་འདྲ་བྱེད་དེ་སྐྱོ་ཅིག་དང་སློབ་གྲྭ་ཚང་མ་དེ་འདྲ་བྱེད་དེ་སྐྱོ་དེ་རྩ་བ་ཉིད་ནས་མ་རེད་བ། དེ་འདྲའི་གནད་འགག་ཡོང་གི་རེད། དེ་འདྲའི་གནད་འགག་ཡོང་གི་ཡོད་རེད། ང་རང་གི་མི་ཚེ་ནང་ལོགས་ལ་ངས་མང་པོ་ཧ་གོ་གི་ཡོད་ད་ལེ། དེ་འདྲའི་གི་གནད་འགག་ཡོང་གི་ཡོད། སློབ་གྲྭ་ལ་སྒྲུང་བཤད་ན་འདྲ། དམག་མི་སྒྲུང་བཤད་ན་འདྲ། དགོན་པ་ནང་ལ་ཆུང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 ་དེ་འདྲ་ཡོང་སྲིད་ཀྱི་རེད། རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་འདི་ངེད་ཀྱིས་མ་བིན་བཤད་ན་འགྲིག་གི་མ་རེད། དེ་འདྲ་ཡོང་གི་ཡོད་རེད། རེད་བ། གནད་དོན་དེ་འདྲ་ཡོང་གི་རེད། ཨ་ནི་དཔེར་ན་འདྲ་བོ་ཡིན་ན་སོ་སོ་ངོས་ཕྱོགས་ནས་good touch དང་bad touch ག་རེ་ཡིན་མིན་ཧ་མ་གོ་ནས་ལབ་དགོས་རེད་བ། སོ་སོ་ལ་good touch ད་རེས་ཁ་སང་སྤུ་གུ་ལ་ཨིན་ཇི་དེ་ཚོས་ལབ་གི་འདུག་བ། Good touch. མི་གི་ལག་པ་འཆང་སྟངས་ལ་ལྟ་ནས་ཨ་ནི་འདི་ལག་པ་དེ་ཡག་པོ་བྱིན་འཆང་དགོས་རེད། ཁྱོད་རང་ལ་ཤ་ཚ་བྱིན་འཆང་དགོས་རེད། འདི་ལག་པ་དེ་ཁྱོད་རང་ལ་ཏོག་ཙམ་ཅིག་སེམས་པ་ནང་ལོགས་ལ་ཆགས་སྡང་གི་ཐོག་ནས་འཆང་དགོས་རེད་ལབ་ཡ་ཅིག་ཡོད་རེད། འདི་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དངོས་གནས་ཁོ་རང་གནའ་སྔ་མོ་དེ་བ་ཡིན་ན་ནི་ད་ཚང་མ་bad touch ཡིན་གྱི་རེད། རོ་ཡ། གནའ་སྔ་མོ་དེ་བ་ཡིན་ན་རྒན་གོག་དེ་ཚོ་ཡིན་ན་ནི་ཕར་ཚུར་གཅིག་གཅིག་གིས་གཅིག་ལ་རྐུབ་སྒང་ལ་གཞུས་མ་གཞུས་འདྲ་བོ་ཅིག་བྱེད་ནས་རོ། དེ་འདྲ་བྱེད་དགོས་རེད་བ། དེ་ཡིན་དུས་ཙམ་པ་ལ་དེ་འདྲའི་གི་རིགས་དེ་འདྲའི་ང་ཚོ་ལ་ད་ལྟ་བསམ་བློ་བཏང་དུས་ཙམ་པ་འདི་bad touch རེད་འདུག་བ་བསམ་བསམ་འདྲ་བོ་ཅིག་གི་ཚོར་བ་དེ་འདྲ་མང་པོ་སླེབས་ཀྱི་རེད་བ། ཨོ་འདི་bad touch རེད་འདུག་བ། འདི་good touch རེད་འདུག་བ་ལབ་དེ་འདྲའི་གི་ཚོར་བ་སྣ་མིན་སྣ་ཚོགས་སླེབས་མྱོང་ལབ་ནས་ངས་ལབ་ཡིན་རེད་བ། དེ་ཡིན་དུས་ཙམ་པ་ལ་ཁྱེད་རང་ག་ཅིག་གནད་དོན་འདི་ཆེན་པོ་ཞེ་པོ་རེད་མི་འདུག་ལབ་ཡིན། ཚང་མ་ལ་ཡོང་གི་ཡོད་རེད་ལབ་ཡིན་རེད་བ། ངེད་ཀྱི་དེ་འདྲའི་གནད་དོན་འདི་ཆུང་ཆུང་བཟོ་ཡ་དེ་མོ་ཁ་ཅིག་གི་གནད་དོན་དེ་ཆུང་ཆུང་རེད་ལབ་ནས་ཆུང་ཆུང་ཞེ་པོ་ཅིག་རྦད་ཁོ་རང་མཐོང་ཆུང་བཏང་ཡ་གི་གནད་དོན་དེ་བཟོས་མེད་ད། སྤྱིར་བཏང་གི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཅིག་རྒྱལ་ཁབ་མེད་དེ་སྐྱོ་ཅིག་དང་ལུང་པ་ཁྲིམས་ཞེ་དྲག་མེད་དེ་སྐྱོ། རྒྱ་གར་འདྲ་བོ་ཡིན་ན་ཁྲིམས་དེ་ཚོ་མེད་བ། དེ་འདྲས་ཡིན་དུས་ཙམ་པ་དེ་འདྲས་ཀྱི་ཅིག་ནང་འཚར་ལོངས་བྱེད་དུས་ཙམ་པ་མི་གི་གཤིས་ཀ་དེ་ཡ་ཁ་ཁ་ཡོད་རེད། རོ། རྒྱ་གར་བལ་ཡུལ་ནང་ཡིན་དུས་ཙམ་པ་ལ་གཤིས་ཀ་དེ་ཡ་ཏོག་ཙམ་ཅིག་ཁ་ཁ་ཡོད་རེད། དེ་འདྲས་ཡིན་དུས་ཙམ་པ་ལ་དེ་འདྲས་ཡོང་གི་ཡོད་རེད་ལབ་ནས་ངས་གནད་དོན་དེ་མར་ཅིག་འཇམ་བཅོས་ཡ་ཆེད་དུ། ང་རང་ངོས་ཕྱོགས་ནས་ཐབས་ཤེས་བྱེད་ཡིན། ངས་འཇམ་བཅོས་ཡ་ཆེད་དུ། མོ་རང་གནད་དོན་དེ་ཆེན་པོ་བཟོས་ན་མོ་རང་ཁུངས་སྐྱེལ་བ་བྱེད་ཀྱི་རེད་བ། ང་ནི་རྒྱབ་སྐྱོར་བྱེད་ཐུབ་ས་མ་རེད། རོ། ཐ་ན་མོ་རང་གི་ཤོག་གུ་འདྲ་བོ་ཅིག་བྱིན་ནས་ཨ་ནི་དངོས་གནས་ཁོ་རང་ཅིག་རྒྱ་གར་གྱི་ཁྲིམས་ནང་དང་ག་བ་ལ་འགྲོ་བ་ར་ཅིག་ཡིན་ན་མོ་རང་གི་ཅིག་ཁུངས་སྐྱེལ་ར་སྤྲོད་བྱེད་ཐུབ་པ་ར་ཅིག་ཡིན་ན་ཡིན་དང་ཡིན། མོ་རང་ལ་བདེན་པ་ཡོད་ན་ལོས་རྒྱབ་སྐྱོར་བྱེད་རོ་ཡ། ང་དེ་འདྲའི་འོང་དེ་འདྲའི་གི་སྐད་ཆ་ཡིན། ཨ་ནི་ངེད་ཀྱི་གནད་དོན་འོང་དེ་འདྲ་ཞུས་ནས་ཆུ་གིས་ང་ལ་ཁོང་ཁྲོ་ཟ་རེད། རོ། དོན་དག་རྡོག་རྡོག་ང་སྐད་ཆ་མང་པོ་ཞུ། ངའི་WhatsApp སྒང་ལ་སྐད་ཆ་མང་པོ་བཤད། མཐའ་མ་ཐག་ཆོད་དེ་བ་ལ་ད་ཨ་ནི་སྐད་ཆ་ཅིག་ཁྱོད་དང་ང་ལབ་ཡ་འདྲ་བོ་ཅིག་ཁྱོད་ང་གཉིས་སྐད་ཆ་གང་དགོས་ཅིག་མ་རོ། ང་ནི་འབྲེལ་བ་བྱེད་དགོས་ཡ་མི་འདུག་རོ་ཡ། ཨ་ནི་ཅིག་ངེད་ཀྱི་པད་ཁོ་རང་བཟང་སྤྱོད་སྒང་ནས་རོ། ཨ་ནི་ངས་ཁྱོད་རང་ད་དགོངས་དག་ལས་ང་ཁྱོད་མཉམ་དུ་སྐད་ཆ་བཤད་ཀྱི་མེད་ལབ་ཡིན་རོ། ཨ་ནི་ངས་block བྱས་ཤིང་། གནད་དོན་འོ་ནས་འདི་རེད་ད། རོ། ཨོ། ད་དེ་འདྲས་བྱས་ད་ངེད་ཀྱི་དོན་དག་རྡོག་རྡོག་ག་ལབ་ཀྱི་ཡོད་ལབ་ན་མི་མང་ལ། ཆུ་སྐྱེས་རྩི་ཤིང་དེ་སྙིང་རྗེ་སྒོམ་རོགས་གྱིས། རོ། བཞག་བཞག་རོགས་གྱིས། རོ། ཡ་མ་བྱེད་རོགས་གྱིས། མོ་རང་ག་རེ་བཤད་ན་བཤད། ག་རེ་བཤད་ན་བཤད། ག་རེ་བྱེད་ན་བྱེད། ལན་མ་རྒྱག་རོགས་གྱིས། དེ་ཚོ་ལ་ད་གནད་དོན་དེ་ཚོ་གང་དགོས་ཅིག་ཡོང་ཡ་ཡོད་མ་རེད། ཕྱོགས་གཅིག་ནས་མོ་རང་ཅིག་དེ་དར་ནག་མང་པོ་ཅིག་གིས་དཀྲུག་དཀྲུག་བཏང་ནས་ཨེན་ཇི་ཆོས་སྒྲོན་དང་ཁོ་ཚོ་གིས་རྒྱབ་སྐྱོར་བྱེད་བསྡད་ཀྱི་འདུག་བ། མོ་ལ་རྒྱབ་སྐྱོར་བྱེད་དགོས་ཡ་རྒྱུ་མཚན་ག་རེ། རེད་བ། ད་མོ། ཨ་མ་ནི་ཤར་པ་འདྲ་བོ་ཅིག་ཡིན་ས་རེད། ཤར་མོ་རེད་ཤག་ཨ་ནི་པ་ཕ་དེ་ནི་ཅིག་མདོ་སྟོད་ངོས་ཕྱོགས་ནས་གོ་འཇོ་འདྲ་བོ་ཅིག་ཡིན་ས་རེད། དེ་འདྲ་ཡིན་དུས་ཙམ་པ་ལ་རེད་བ། ད་པ་ཕ་དང་ཨ་མ་ཚང་མས་ཀྱི། ཨ་ནི། མོ་རང་ལ་མང་པོ་ཅིག་ལབ་བསྡད་ན་ཨ་ནི་མོ་རང་འདི་ནང་བཞིན་ངར་བསྡད་ཀྱི་རེད། དེ་འདྲའི་ངར་བསྡད་ན་ནི་མོ་ལ་ནི་དངོས་གནས་ཁོ་རང་བསམ་བློ་བཏང་མཁན་དེ་རེད་མི་འདུག་ཕ་མ་དང་སྤུན་ཀྱག་དང་དེ་འདྲ་ལ་བསམ་བློ་བཏང་མཁན་དེ་ཡིན་ས་མ་རེད། དེ་མིན་པ་དེ་གསལ་བོ་རེད་ཤག་དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ཅིག་ག་ལབ་དགོས་རེད། མོ་རང་གི་བྱེད་སྟངས་འདི་ལ་ཨ་ནི་ཕ་མ་ཡང་ངོ་ཚ་དགོས་ཡ་དེ་འདྲ་ཆགས་ན་ནི་ཡག་པོ་མ་རེད་བ། དེ་ཡིན་དུས་ཙམ་པ་ལ་དེ་ཚོ་རིགས་འདི་ལ་ང་ཚོ་བཟོད་བསྲན་བྱེད། ད་ང་ཚོ་གི་ཆོས་སྐྱིད་བསྐྱབས་པ་མ་ཟད་ཆོས་སྐྱིད་ཀྱི་ཕ་མ་བསྐྱབ་དགོས་ཡ་དེ་ང་ཚོ་གལ་ཆེན་པོ་རེད་འདུག་ད། ཕ་མའི་མིང་ཆད་བཟོས་ན་ཆོ་ག་རེ་ཡོད་རེད་བ། ཨ་ནི་སྤུ་གུ་ལ་ཡི་སྡིག་པ་ཡོད་རེད་བ། དེ་ཡིན་དུས་ཙམ་པ་དེ་ཚོ་སྐྱབས་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་དེ་ཐུགས་ལ་འཇགས་པ་གནང་རོགས་གནང་། ཨ་ནི་ཚང་མ་ལོ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ད་ངས་ལན་ཅིག་རྒྱག་གོ་དེ་བ་ལ།